རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་བཏང་བ་དེས་དཔལ་ལྡན་ས་སྐྱ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ལེགས་སྐྱེས་ཇི་ཙམ་འབུལ་ཐུབ་རྒྱུ་ཡིན་མིན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཨ་མི་རི་ཁའི་མི་ནི་སོ་ཊ་ས་གནས་ནས་ནིའུ་ཡོག་གི་གྲོང་ཁྱེར་དུ་ཡོད་པའི་ས་སྐྱའི་ཆོས་ཚོགས་ཀྱི་གནས་འཛིན་བླ་མ་བླ་མ་པད་མ་དབང་གྲགས་ལགས་མཉམ་ཞུགས་གནང་གི་ཡོད། ཡིན་ནའང་དེའི་སྔོན་ལ་ཉེ་ཆར་ལུམ་བི་ནིར་འཚོགས་པའི་ས་སྐྱའི་སྨོན་ལམ་སྐབས་སུ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ས་སྐྱའི་ཁྲི་འཛིན་ལམ་ལུགས་ལ་ལེགས་བཅོས་གནང་རྒྱུའི་ཡོངས་ཁྱབ་གསལ་བསྒྲགས་གནང་བའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ཡི་ཡ་གྱལ་དཔལ་ལྡན་ས་སྐྱ་པ་ཡོངས་ཀྱི་མ་འོངས་བསྟན་བདག་ཁྲི་པའི་མཚན་གནས་བཞེས་ཕྱོགས་ལམ་སྟོན་གསར་པའི་སྐོར་གྱི་གྲོས་འཆར་དང་། གྲོས་ཆོད་གཅིག་བསྡུས་ཀྱི་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་གཉིས་ཀྱི་ནང་མོ་ཡིག་ཆ། ད་ད་ལྟ་བར་དུ་ནང་མོ་བྱས་བཞག་རེད། ད་དེ་རིང་ཨ་ནི་ཚང་མ་ལ་ཡང་ཁྲོམ་བསྒྲགས་བྱེད་ཡ་ཡིན། རྒྱལ་བའི་བསྟན་པ་རིན་པོ་ཆེ་གངས་ལྗོངས་བསོད་ནམས་ཀྱི་ཞིང་དུ་བྱོན་པ་ལས། གདུལ་བྱའི་ཁམས་དབང་མོས་པ་དང་བསྟུན་ཆོས་བརྒྱུད་ཆེན་པོ་བཞི་ཞེས་གྲགས་པའི་ཡ་གྱལ་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འདི་བཞིན་ཐོག་མར་འཁོན་སྟོན་དཀོན་མཆོག་རྒྱལ་པོས་དབུ་བརྙེས། དཔལ་བརྩེ་བ་ཆེན་པོས་སྲོལ་བཏོད། ཆོས་རྗེ་ཁུ་དབོན་གྱིས་དར་རྒྱས་སུ་མཛད་ནས་སྤྱི་ལ་དབང་བའི་གདུང་རབས་11གིས་གདན་ས་སྐྱོང་གནང་མཛད། དེ་རྗེས་བླ་བྲང་བཞིར་གྱེས་ནས་རྒྱུན་བསྐྱངས་ཤིང་མཐར་དུས་མཆོད་བླ་བྲང་གི་གདུང་རབས་ད་ལྟའི་བར་རིམ་བྱོན་གྱིས་བསྟན་སྲིད་ཀྱི་མཛད་ཁུར་རྒྱ་ཆེ་བསྐྱངས་ཤིང་། འཇམ་མགོན་དབང་སྡུད་སྙིང་པོར་གདུང་སྲས་བཞི་བྱུང་བ། བླ་བྲང་སོ་སོར་བཞུགས་ཀྱང་གཉིས་གཏན་རབ་བྱུང་ཡིན་སྟབས་བཞུགས་པའི་ཡུན་ལས་རྒྱུན་གནས་མེད་ཅིང་། གཉིས་གདུང་འཛིན་མཛད་པ་ནས་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་ཞེས་ད་ལྟ་ཡོངས་གྲགས་གཉིས་ནས་བསྟན་བདག་ཁྲི་པའི་མཚན་གནས་ཕོ་བྲང་གཉིས་རེས་མོས་དགུང་ནའི་བབ་བསྟུན་གྱིས་མཛད་བཞིན་པ་ནས། ད་ཆ་ཕོ་བྲང་ཁག་གཉིས་ཀྱི་གདུང་སྲས་རྣམས་གསན་བསམ་རྒྱ་ཆེ་མཛད་དང་མཛད་ཟིན་མ་ཟད། ཕོ་བྲང་རྣམ་གཉིས་ཐུགས་མཐུན་དམ་གཙང་། ཐུགས་སྣང་སྣོད་བཅུད་གཅིག་གྱུར། རྫོགས་ལྡན་གསར་པའི་དུས་རབས་ལྟ་བུའི་སྐབས་འདིར། བསྟན་བདག་ཁྲི་པའི་མཚན་གནས་བཞེས་ཕྱོགས་སྐོར་ལེགས་བཅོས་ཀྱི་འགྱུར་བ་ཞིག་ཕོ་བྲང་ཁག་གཉིས་བཀའ་བསྡུར་གྱིས་ལམ་སྟོན་གཏན་འབེབས་ཁ་གསལ་ཞིག་བྱུང་ན། ས་སྐྱ་པ་སྤྱིའི་བསྟན་སྲིད་གང་ཅིར་དགེ་མཚན་རླབས་པོ་ཆེ་ཡོང་ངེས་ལ་བརྟེན་བསམ་འཆར་ཞུ་རྒྱུར། དེང་ངོས་རང་བགྲེས་པ་རྣམས་ཡོད་བཞིན་པའི་སྐབས། གང་ཅིའི་རྒྱུས་ཡོད་སློབ་སྟོན་ཞུ་རྒྱུའི་གོ་སྐབས་བཟུང་ནས། དཔལ་ལྡན་ས་སྐྱ་པ་ཡོངས་ཀྱི་བསྟན་བདག་ཁྲི་པའི་མཚན་གནས་འདི་བཞིན་ད་ཡོད་ཕོ་བྲང་གཉིས་ཀ་ཁྱད་མེད་ཀྱི་གདུང་སྲས་བགྲེས་རིམ་བཞིན་གནང་རྒྱུ་དང་། དེ་ལྟར་མཛད་ན་གདུང་སྲས་བགྲེས་གཞོན་ཚང་མས་བསྟན་བདག་ཁྲི་པའི་ཐུགས་འགན་བཞེས་རྒྱུའི་གོ་སྐབས་ཡོད་པ་སོགས་དགེ་མཚན་ཆེ་ངེས་འོང་ཞིང་། ཁྱད་ཡོན་གྱི་ཆ་རྐྱེན་ཞིག་ཀྱང་མེད་ཐབས་མེད་པར་སོང་། རང་ལུགས་ཆོ་ག་ཕྱག་ལེན་གྱི་རིམ་པ། གཞི་རིམ་སློབ་ཚན་གཞིར་བཟུང་ལེགས་ཐོན་ཐོག་གཞུང་ལུགས་སློབ་གཉེར་གསན་བསམ། ཡབ་ཆོས་གསུང་ངག་རིན་པོ་ཆེ་ཚོགས་སློབ་གཉིས་ཀྱིས་མཚོན། ཟབ་ཆོས་དབང་ལུང་མན་ངག་གལ་ཆེའི་རིགས་གསན་བསམ་གྲུབ་པ་དང་། དཔལ་ཀྱེ་རྡོ་རྗེའི་གཞི་བསྙེན་གཙོ་གྱུར་ལྷག་ལྷ་གལ་ཆེའི་རིགས་ཀྱི་ལྗགས་བསྙེན་གྲུབ་པ་བཅས་དགོས་གལ་ཆེ། དུས་ཡུན་ཐད་སྔོན་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས་ཀྱི་དགོངས་ཚུལ་ཞིག་ལ། ངོར་པའི་བླ་ཁག་རྣམ་པ་བཞིན་ལོ་ངོ་གསུམ་རེ་གནང་ན། གསུངས་པ་ཞིག་གོ་ཐོས་བྱུང་བ་དེ་བཞིན་གནང་རྒྱུ་དང་། དུས་ཡུན་ལོ་གསུམ་རེ་རྫོགས་མཚམས་བཀའ་འཁོར་སྣེ་གཅིག་མེད་པར་རེས་མོས་སུ་ཡིན་ལ་རྩིས་སྤྲོད་གནང་རྒྱུ། མཛད་ཁུར་བཞེས་རིང་རང་རེའི་ཡབ་ཆོས་ཐུན་མོང་མ་ཡིན་པ་གསུང་ངག་རིན་པོ་ཆེ་ཚོགས་སློབ་གཉིས་དང་། སྒྲུབ་ཐབས་ཀུན་འདུས་རྒྱུད་སྡེ་ཀུན་འདུས་སོགས་གསུང་ཆོས་གལ་ཆེའི་རིགས་རེ་གནང་ཐུབ་དགོས་པ་དང་། གདན་སའི་ཕྱག་རྒྱུན་ལོ་རེའི་ནང་གི་དུས་མཆོད་གལ་ཆེའི་རིགས་ཀྱི་དབུ་བཞུགས་མཛད་རྒྱུ་དང་། རང་ལུགས་དགོན་སྡེ་ཡོངས་ཀྱི་བསླབ་པ་སློབ་གཉེར་ཚགས་ཚུད་ཡོང་ཐབས་དང་འབྲེལ། བཤད་སྒྲུབ་ཀྱི་བསྟན་པ་དར་རྒྱས་ཡུན་དུ་གནས་པ་དང་། ཆོས་བརྒྱུད་མི་མང་གི་བསམ་པའི་རེ་བ་སྐོང་བ་སོགས་བསྟན་དགོན་མང་ཚོགས་གང་ཐད་ནས་ཡར་རྒྱས་གོང་འཕེལ་ཡོང་རྒྱུའི་མཛད་རྗེས་གཟེངས་སུ་ཐོན་པ་ཞིག་དགོས་གལ་ཆེ་བ་ཡིན། 1959ལོའི་དུས་འགྱུར་མ་བྱུང་གོང་ངོས་རང་ནས་ལས་ཁུར་བགྱིས་པ་ནས་ད་བར་ཡུན་རིང་ཕྱིན་པ་ཐོབ་ཐང་བེད་སྤྱོད་ཀྱི་ཁེ་ཕན་དང་དགེ་མཚན་ལྟ་བུར་གཟིགས་སྲིད་ཀྱང་། དངོས་ཡོད་གནས་ཚུལ་ནི་ངོས་རང་ལས་ཁུར་བགྱིས་ནས་རིང་པོར་མི་ཐོགས་པ་དུས་འགྱུར་བྱུང་ནས་བཙན་བྱོལ་དུ་འབྱོར་རྗེས་རྒྱ་གར་ནང་རང་རེའི་སྔོན་ནས་རྟེན་གཞི་དགོན་གནས་སོགས་གང་ཡང་མེད་སྟབས། ངོ་ཤེས་པ་ས་དང་གནམ་བྱས་ཏེ་མཐུན་རྐྱེན་ཚང་མ་གཞན་སྐུལ་བྱ་དགོས་སོགས་དཀའ་ངལ་བརྒྱ་ཕྲག་གདོང་ལེན་བྱ་དགོས་ཀྱི་དུས་ཡུན་ངལ་དུབ་ཀྱི་ངང་དུ་བསྡད་རུང་། བྱེད་ཡུལ་ཞུས་པ་ལྟ་བུ་མིན་ལ། དངོས་ཡོད་གནས་སྟངས་དེ་ལྟར་ལགས་ཤིང་བྱས་རྗེས་ངོ་སོ་ཐོན་པ་གང་ཡང་མེད་རུང་། མཚན་མ་མཐོང་ཙམ་གྱི་གནས་སྟངས་ཚང་མའི་གཟིགས་ཚོད་ལྟར་ལགས། ད་ཆ་མ་འོངས་པའི་ལམ་ཕྱོགས་གལ་ཆེ་བ་ཡིན་སྟབས། ཐབས་ལམ་ལེགས་སྐྱེས་ཀྱི་ཚུལ་དུ་ལགས་ན། ཕོ་བྲང་ཁག་གཉིས་ཐུགས་མོས་ངེས་གཏན་འཁེལ་མཚམས་སྤྱི་ནོར་༸གོང་ས་ཆེན་པོར་བཀའ་འཁྲོལ་སྒོམ་ཆེན་རིན་པོ་ཆེ་སྤྱི་གཙོར་གྲུབ་པ་ཞུས་ཏེ། བཀའ་དྲིན་བསྐྱངས་གྲུབ་བསྟུན་ལག་ལེན་འགོ་འཛུགས་ཞུ་རྒྱུ་བཅས་ཀྱི་གྲོས་འཆར་དང་གྲོས་ཆོད་གཅིག་བསྡུས་ཀྱི་ཚུལ་དུ་བོད་རྒྱལ་ལོ་2141ཟླ་བ་3པའི་ཚེས་9དང་། སྤྱི་ལོ་ རྒྱ་མི་14་ཟླ་བ་5་པའི་ཚེས་8་བརྒལ་བ་ལ་ས་སྐྱ་ཕུན་ཚོགས་ཕོ་བྲང་མཚན་རྟགས་བདག་ཆེན་རྗེ་བྲན་ངག་དབང་ཀུན་དགའ་བསོད་ནམས་དང་ཕྱག་དམ། ས་སྐྱ་སྒྲོལ་མ་ཕོ་བྲང་ས་སྐྱ་ཁྲི་འཛིན་ངག་དབང་ཀུན་དགའ་དབང་རྒྱལ་དམ་འབུལ་དང་མིང་རྟགས། ཨ་ནི་ད་དེ་གའི་དེ་གཏན་འབེབས་བྱུང་བའི་རྗེས་ལ་ཡིག་ཆ་ཡ་རྒྱལ་བ་རིན་པོ་ཆེ་ལ་འབུལ་ལམ་ཞུས་པ་དང་སྦྲགས་ནས་སྙན་སེང་ཞུས་ནས། དེ་ནས་མ་སྒོམ་ག་སོ་བཀའ་འཁྲོལ། ཆོག་མཆན་སྒོམ་ཆེན་རིན་པོ་ཆེ་འདི་ལྟ་བུ་ཞིག་བསྩལ་བྱུང་། ཀུན་རིག་བསྟན་པའི་གསལ་བྱེད་དཔལ་ས་སྐྱ་ཁྲི་འཛིན་མཆོག་ལ་ཆེད་འབྲེལ། ད་ལམ་ཁྲི་འཛིན་མཆོག་གིས་སྤྱི་ལོ་2000་རྒྱ་མི་14་ཟླ་བ་8་པའི་ཚེས་18་འཁོད་པའི་ཕྱག་བྲིས་ལྷ་རེག་རྟེན་བཅས་གནང་སོན་ནང་འབྱུང་འགྱུར་དཔལ་ས་སྐྱའི་བསྟན་བདག་ཁྲི་འཛིན་གྱི་མཚན་གནས་བཞེས་ཕྱོགས་སྐོར་ཕུན་ཚོགས་ཕོ་བྲང་གཉིས་ཀྱི་དགོངས་འདུན་གྲོས་ཆོད་སྤྱི་ལོ་2000་རྒྱ་མི་14་ཟླ་བ་5་པའི་ཚེས་8་ལ་གཏན་འབེབས་བྱུང་བའི་འབྲུ་དོན། ད་ཡོད་ཕོ་བྲང་གཉིས་ཀ་ཁྱད་མེད་ཀྱི་གདུང་སྲས་གྲལ་རིམ་བཞིན་ལོ་གསུམ་རེའི་དུས་ཆད་ཀྱི་རེས་མོས་གནང་རྒྱུའི་ལམ་སྲོལ་གསར་གཏོད་མཛད་འདུག་པ་འདི་ནི་དུས་མཐུན་གྱི་དགོངས་བཞེད་ཧ་ཅང་ལེགས་པོ་བྱུང་འདུག་པར་ཡི་རང་བསྔགས་བརྗོད་ཡོད། དེ་དོན་ཕྱག་བསྟར་རྒྱུན་གནས་གནང་སྐྱོང་ཡོད་པ་བཅས་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་རབ་བྱུང་17་པའི་ཤིང་རྟ་ཟླ་བ་6་པའི་ཚེས་24། སྤྱི་ལོ་2000་རྒྱ་མི་14་ཟླ་བ་8་པའི་ཚེས་19་ལ། ཨོ་ཐུགས་བཞེད་ནས་སྒོམ་ཆེན་བཀའ་ཡིག་རིན་པོ་ཆེ་གནང་བྱས་ཐུགས་བྱུང་། ང་ཚོས་ཨ་མི་རི་ཀའི་སི་ཨེ་ཊལ་གྲོང་ཁྱེར་དུ་ཡོད་པའི་ས་སྐྱའི་ཕུན་ཚོགས་ཕོ་བྲང་གི་བདག་ཆེན་མཆོག་ལའང་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་བཏང་བར་དགོངས་ཚུལ་ཅི་བྱུང་དང་། དེ་ནས་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་བཏང་ཚར་བའི་རྗེས་སུ་ཕུན་ཚོགས་ཕོ་བྲང་ཕྱོགས་ནས་ཁྲི་འཛིན་དང་པོ་དེ་སུ་ཕེབས་འཆར་ཡོད་མེད། ད་ག་ནང་བཞིན་མ་འོངས་པའི་ས་སྐྱའི་ཁྲི་འཛིན་རྣམ་པས་དཔལ་ལྡན་ས་སྐྱ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་བདག་ཆེན་མཆོག་གིས་ཐུགས་རེ་ཅི་ཙམ་གནང་གི་ཡོད་མེད་ཅེས་དྲི་བ་གསུམ་ཕུལ་བར་བདག་ཆེན་མཆོག་གིས་བཀའ་ལན་འདི་འདྲ་ཅིག་གནང་སོང་། ད་དེ་ཨེ་ནི་ད་ནིང་ཁྲི་འཛིན་རིན་པོ་ཆེ་དེ་ཕེབས་བྱུང་། དེའི་སྐབས་དུས་ཚོད་ལ་ང་ཚོ་ཁྲི་འཛིན་རིན་པོ་ཆེ་ལ་ང་ཚོ་བཀའ་མོལ་གནང་། ཡི་གེ་བྲིས། དེའི་རྗེས་སུ་བྱུང་ནས་ཨ་ནི་དེ་ལྟར་དུ་ཨ་ནི་ད་ག་ནང་བཞིན་བྱས་ཏེ། དེ་ལ་ཨ་ནི་དེ་ལ་མེད་པ་འགྱུར་བ་ར་བ་དེ་ལ་གང་ཡང་མེད། དེ་རང་ཡིན། དེ་དྲི་བ་དང་པོ་དེ་ཡིན། ལགས་སོ། མ་གཞི་ཁོ་རང་ནི་ས་སྐྱ་རང་ལ་ཨ་ནི་ཁྲི་པ་དང་ཁྲི་ཟུར་ཟེར་མཁན་ཞིག་དེ་འདྲའི་ཟུར་འགྲོ་ཡོད་རེད། ཨ་ནི་ཁྲི་པ་དེ་ད་ལྟ་སྒྲོལ་མ་ཕོ་བྲང་ཁྲི་པ་ཡིན་དུས་ང་ཚོ་ཕུན་ཚོགས་ཕོ་བྲང་དེ་ཁྲི་ཟུར་ཅིག་ས་སྐྱ་ཁོ་རང་གི་ལུགས་སྲོལ་རེད། དེ་འདྲའི་ཟུར་འགྲོ་འདུག་དེ་ཞུ་ཡ་ཡིན། ད་དེ་ས་སྐྱ་ཁོ་རང་གི་ཨ་ནི་ཀྱི་གདུང་རབས་ཆེན་མོ་ཟེར་མཁན་ཅིག་ཡོད་རེད། ཨ་ནི་གདུང་རབས་ཆེན་མོ་དེ་ཨ་ནི་ངོ་མ་དཔེ་ཆ་དེ་ནི་སྡེ་དགེ་ནས་ཡོད་རེད། སྡེ་དགེ་ནས། ཨ་ནི་དེའི་ཁ་སྐོང་དེ་དྲག་ཤོས་འཕྲིན་ལས་རིན་པོ་ཆེ་མཛད་པ་རེད། དེའི་ཁ་སྐོང་ཅིག་ཡོད་རེད། ད་དེ་ཚོའི་ཐོག་ལ་ཨ་ནི་གསུངས་དུས་ཙམ་ལ། སྐུ་བགྲེས་པ་ཁོ་རང་རྐྱང་རྐྱང་དེ་འདྲའི་བྱས་ནས་ཡིན་ཟེར་མཁན་ཞིག་གསུང་འགྲོ་ཡོད་རེད། ད་དེ་ཡིན་ན་དེ་ཨ་ནི་ད་ལྟ་གོང་དུ་ཞུས་པ་ལྟར་དུ་ཁྲི་འཛིན་རིན་པོ་ཆེ་དང་ད་ནིང་དེའི་དཔེ་དེ་ང་ཚོ་བཀའ་མོལ་གནང་དེ་འདྲའི་བྱེད་དུས་དེ་ལྟར་དུ་ཨ་ནི་ཁྲི་འཛིན་རིན་པོ་ཆེ་དང་ང་གཉིས་ཕར་ཡི་གེ་བྲིས་ཐེལ་ཙེ་བརྒྱབ། དེ་འདྲ་བྱས་ཡོད། བྱས་ཙང་དེ་འགྱུར་བ་མེད་པ་བྱས་ཡིན། ད་དེ་རང་རང་ཡིན། ད་དེ་ང་རང་གི་བསམ་པ་དེ་ལ་དེ་རུ་ཨ་ནི་འདི་འདྲ་ས་སྐྱ་དགོན་པ་རུ་ཨ་ནི་ས་སྐྱ་པ་ལ་ཕྱག་འཚལ་ལོ། གོང་མ་རྣམ་ལྔ་ལ་ཕྱག་འཚལ་ལོ་བྱས་ནས་ད་ས་སྐྱ་པ་གི་ཨ་ནི་ཀྱི་བསྟན་པ་འཛིན་མཁན་དེ་ཨ་ནི་ད་ས་སྐྱ་ཀུན་དགའ་སྙིང་པོ་རེད། ཨ་ནི་དེའི་གི་ནས་ཨ་ནི་བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན། དེ་གསུམ་དེ་ཨ་ནི་དཀར་པོ་རྣམ་གསུམ་ཟེར་ས་སྐྱ་ཁོ་རང་གི་ལུགས་སྲོལ་རུ། དམར་པོ་རྣམ་གཉིས་དེ་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏ་དང་ཆོས་རྗེ་འཕགས་པ་གཉིས་དམར་པོ་རྣམ་གཉིས་ཟེར་བྱས་ནས་དཀར་པོ་རྣམ་གསུམ་ལ་དམར་པོ་རྣམ་གཉིས་དེ་ནི་ང་ཚོ་རྟག་པར་རེ་ཞིག་འདོན་གྱི་ཡོད་རེད། གོང་མ་ནི་ས་སྐྱ་གོང་མ་ལ་ཕྱག་གོང་མ་རྣམ་ལྔ་ལ་ཕྱག་འཚལ་ལོ་ཟེར། ད་དེ་ལྟར་དུ་ང་རང་གི་དེ་ཡོང་བའི་ཆེད་དུ་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་སུ་ས་སྐྱ་པའི་བསྟན་པ། བསྟན་པ་དེ་ལ་ཡང་བཤད་པ་དང་སྒྲུབ་པ་ཆོ་ག་ཕྱག་ལེན་སྔོན་གྱི་བླ་མ་གོང་མ་རྣམས་ཀྱི་མཛད་པ་ལྟར་དུ་ཡོང་བའི་ཨ་ནི་ང་རང་གི་སྨོན་ལམ་བརྒྱབ་ནས། དཀོན་མཆོག་གསུམ་ལ་གསོལ་བ་བཏབ། དེའི་རྗེས་སུ་འཇུག་ནས་དེ་ལ་ང་རང་གི་ཡང་དག་པའི་ཡིད་ཆེས་ཀྱི་དད་པ་ཡོད། དེ་ལྟར་དུ་འགྲུབ་པར་ཤོག་བསམ་པ་བྱས་ནས་བསམ་པ་རྒྱ་ཆེན་པོ་བཅས་ཀྱི་སྒོ་ནས་ཨ་ནི་སྨོན་ལམ་ཞུ་གི་ཡོད། ལགས་སོ། དེ་ནས་བླ་མ་པདྨ་དབང་གྲགས་ལགས། ད་ཅིག་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་འདི་ལ་ཆ་བཞག་པ་ཡིན་ན་ཅིག་ད་ཧ་ལམ་ལོ་ངོ་སྟོང་ཕྲག་ཟིན་མ་ཟིན་གྱི་ལོ་རྒྱུས་ཡོད་པ་དང་། དེ་ནས་ཅིག་ད་ལོ་རྒྱུས་ནང་ན་ད་གདུང་རབས་སྤྱི་ལ་དབང་བའི་དཔེ་དེ་གདུང་རབས་ཟེར་ཡ་དེ། དེ་ནས་ཕོ་བྲང་གཉིས་ཕོ་བྲང་བཞི་དེ་འདྲ་ད་ལྟ་བར་དུ་ད་ཅིག་ཕོ་བྲང་གཉིས་ཀྱི་རེས་མོས་བྱས་ནས་བསྐྱངས་བྱས་ད་ལྟ་བར་དུ་སྐུ་ཚེ་ཧྲིལ་བོ་ཁྲི་འཛིན་འདི་སུ་ཡིན་ན་འདི་འདྲ་བསྐྱངས་བྱས་ཡོང་ཡོད་རེད། ཡིན་ན་ད་2017ལོ་ལག་ལེན་བསྟར་རྒྱུའི་འཆར་གཞི་འདི་ད་ལོ་གཏན་ཕབ་པ་འདི་ལ་བརྟེན་ནས་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་གོང་མ་རིན་པོ་ཆེའི་དགོངས་བཞེད་ག་འདྲ་འདྲ་ཅིག་དང་ཨ་ནི་བདག་ཆེན་རིན་པོ་ཆེ་བཀའ་མོལ་གནང་བྱས་ས་སྐྱའི་ཁྲི་འཛིན་ལམ་ལུགས་འདི་ལེགས་བཅོས་བཏང་བ་རེད། རྩ་བའི་གོང་མ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་ངས་ཚིག་ཁ་ཤས་ཞུ་གི་ཡིན། དེ་ང་ཚོ་རྒྱལ་རབས་ལོ་རྒྱུས་རང་ལ་ཡང་ས་སྐྱ་དང་ས་སྐྱའི་འཁོན་རིགས་ཟེར་དེ་བོད་འཛུགས་སྐྲུན་ལ་ཡང་ཧང་སང་ཡག་གི་བཀའ་དྲིན་ཆེན་པོ་ཞིག་རེད་བསྡད་ཡོད་རེད། དཔེར་ན་ཆོས་རྗེ་ས་སྐྱ་པཎྜི་ཏ་དང་དེ་ནས་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་ལ་སོགས་པའི་བོད་རྒྱལ་ཁབ་དེ་ད་ལྟ་ང་ཚོས་མཐོང་བསྡད་ཡག་གི་རྣམ་པ་དང་དེ་ཚོ་ཚང་མ་འཁོན་གྱི་གདུང་རྒྱུད་རིམ་བྱོན་གྱི་ཧང་སང་གི་བཀའ་དྲིན་ཆེན་པོ་ཞིག་རེད་བསྡད་ཡོད་རེད། དེ་འདྲའི་རྒྱབ་ལྗོངས་གཞི་ལ་བཞག་པའི་ག་རེ་ཟེར་དགོས་རེད། མ་འོངས་པ་ན་བོད་དེ་ལོ་50འི་རྗེས་ལ་ལོ་100འི་རྗེས་ལ་ལོ་1000གི་རྗེས་ལ་གནས་སྟངས་ག་འདྲ་ཞིག་ཏུ་དགོངས་པ་བཞེས་ནས་གཙོ་བོ་རྒྱུ་མཚན་གཙོ་བོ་ཞིག་འདི་རེད་ཤག་རྒྱ་ཆེ་ས་ཞིག་ལ་དགོངས་པ་བཞེས་ནས་སྒྱུར་བཅོས་བཏང་བ་རེད། ཡིན་ན་ཡང་དེ་དང་འདྲ་བའི་འཕྲལ་སེལ་འཕྲལ་སེལ་ཡང་རྒྱུ་རྐྱེན་མང་པོ་ཞིག་གོང་མ་རིན་པོ་ཆེ་ད་གིན་བཀའ་སློབ་གསུངས་པ་ནང་བཞིན་དང་། དེ་ནས་ཡང་ལག་ལེན་བསྟར་ཕྱོགས་ཀྱི་ག་རེ་ཟེར་ཅིག་ལམ་སྟོན་གསར་པ་དེང་དུས་ཀྱི་འགྱུར་བ་དང་བསྟུན་ནས་གནང་དགོས། དེ་འདྲའི་གནས་ཚུལ་མང་པོ་ཞིག་གཞི་ལ་བཞག་ནས་འདི་ག་རེ་ཟེར་དམིགས་བསལ་གྱི་འགྱུར་བ་དེ་བཏང་གནང་བ་ཡིན་ས་རེད་དྲན་གྱི་འདུག་ངས་ང་སྒེར་གྱི་བསམ་བཏང་བ་ཡིན། ལགས་སོ། དེ་ནས་ད་ཅིག་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་དེ་ཅིག་བསྒྱུར་བཅོས་གཏང་གི་ཡོད་པ་འདི་ལ་བརྟེན་པ་ཡིན་ན་ཅིག་ད་ཕོ་བྲང་རྣམ་པ་གཉིས་ར་འདི་ཚོ་རྦད་དེ་ཅིག་ད་མོས་མཐུན་ཡོང་དེ་འདྲ་བྱས་པ་ཡིན་ན་ཅིག་ད་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འཛིན་པ་ཚང་མ་ལྷག་པར་དུ་བོད་ནང་ན་ཡོད་པའི་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འཛིན་པ་ཁོང་ཚོ་ཅིག་ད་ལྟ་ཚུལ་ག་འདྲ་འདྲ་ཅིག་ཡོང་གི་འདུག་ད་གནས་ཚུལ་འདི་ཐོན་ནས་ཅིག་བདུན་ཕྲག་ཁ་ཤས་ཅིག་ཕྱིན་པ་རེད། རྣམ་པ་ཚོ་བོད་ནང་གི་སྐད་ཆ་གོ་ཡོད་ཀྱི་རེད། ཅིག་བོད་ནང་ལོགས་དང་ཨ་ནི་མི་མང་བསམ་ཚུལ་ག་རེ་ཡོང་གི་འདུག་གཙོ་བོ་ང་ཚོས་ཕལ་ཆེར་ལེགས་བཅོས་ཞུས་པ་ཡིན་ན་ཏོག་ཙམ་དྲག་གི་རེད་དྲན་གྱི་འདུག་གང་ཡིན་ཟེར་ན་རྩ་བའི་དབུ་ཁྲིད་གནང་ཡས་དེ་འགྱུར་བ་རྩ་ནས་ཡོད་པ་མ་རེད། ཡིན་ན་དེ་ནང་གསེས་ཀྱི་ནང་ཁུལ་གནང་སྟངས་ཀྱི་ཞིབ་ཆ་དེ་ཏོག་ཙམ་བསྒྱུར་བཅོས་བཏང་ཡོད་རེད། དེ་དེང་དུས་དང་མཐུན་པའི་དེ་བྱེད་དུས་ཙམ་ངས་ང་རང་གི་གོ་ཚོད་བྱས་པ་ན་བོད་ལྷག་པར་དུ་བོད་བལ་ཡུལ་རྒྱ་གར་ཡོངས་རྫོགས་མགྲིན་གཅིག་དབྱངས་གཅིག་ཏུ་ཚང་མས་བཀའ་གསུང་བཀའ་གང་གནང་ལམ་སྟོན་ག་རེ་གནང་པ་ནང་བཞིན་དེ་དེ་བཞིན་ནོ་ཟེར་ཚང་མས་དགའ་དད་སྤྲོ་གསུམ་གྱི་ངོས་ནས་ཚང་མས་ཞུ་གི་ཡོད་པ་ཡིན་ས་རེད། རྩ་གཅིག་དང་གཉིས་དེ་ང་ཚོ་ཧ་གོ་མ་རེད་བ། གཅིག་བྱས། ཡིན་ན་ཡང་ད་ཅིག་ལོ་བགྲེས་པ་འདྲ་བོ་དང་ཅིག་དེང་དུས་འགྱུར་བ་ལ་ག་རེ་ཟེར་དགོས་རེད། དགེ་མཚན་དེ་འདྲའི་གི་སྔ་མོའི་ལུགས་སྲོལ་རང་ལ་ཤུགས་ག་རེ་ཟེར་དགོས་རེད། ཆོས་ཟེར་མཁན་དེ་མི་ཚེ་འདི་གཅིག་པོ་མ་རེད། ཚེ་སྐྱེ་བ་གཏན་གྱི་འབྲེལ་བ་ཞིག་རེད། དེ་བྱེད་དུས་ཙང་ནས་ཡང་སྒེར་སོ་སོའི་གི་སེམས་ཀྱི་འཚོ་བའི་ནང་ལོགས་ལ་འགྱུར་བ་དེ་ལ་ཡང་ག་རེ་ཟེར་དགོས་རེད། མགྲིན་གཅིག་དབྱངས་གཅིག་ཏུ་དགའ་དད་གུས་གསུམ་དགའ་པོ་ཡོད་ན་ཡང་། ཡང་ཅིག་འཚོ་བའི་ནང་ལ་བལྟས་ཤག་ད་དེ་འགྱུར་བ་ཆེན་པོ་ཅིག་ཕྱིན་ཤག་གང་འདྲ་ཡིན་མདོག་དྲན་མཁན་རེ་ཟེར་གཉིས་ཟེར་ག་རེ་ཟེར་དགོས་ཡོད་པ་མེད་འགྲོ་བསམ་བསམ་རེ་ཞིག་འདུག་ལགས་སོ། ད་རང་ད་སེམས་ཀྱི་ཚོར་མི་མང་སེམས་ཀྱི་ཚོར་བ་ནང་དཔེ་ཅིག་དད་པ་མ་འགྱུར་ན་ཚོར་བ་མ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་ཡིན་ན་ད་ང་ཚོ་དཔེ་དེ་ཅིག་ས་སྐྱ་གོང་མ་རིན་པོ་ཆེ་ཟེར་དུས་མི་དོན་གཅིག་ག་འདྲ་འདྲ་ཅིག་འཆར་གི་ཟེར་ན། ད་ད་ལྟའི་ང་ཚོ་མི་རབས་འདི་དཔེ་དེ་ད་ལྟ་རྒྱ་གར་ན་བཞུགས་པའི་སྒྲོལ་མ་ཕོ་བྲང་གི་ཁྲི་འཛིན་ད་ག་རང་དཔེ་དེ་ས་སྐྱ་གོང་མ་ཟེར་བ་ད་དེ་ཞལ་རས་དེ་ཡིད་ལ་ད་འཁོར་ཡོང་གི་རེད། འདི་འདྲ་སོང་ཙང་ད་མ་འོངས་པ་ཧོབ་ཏེ་གང་འདུག་ཅིག་འགྱུར་བ་ཆེན་པོ་ལེགས་བཅོས་ཆེན་པོ་ཅིག་དང་འདི་འདྲ་བྱེད་དུས་ཅིག་ད། ད་ལྟ་བར་དུ་ད་ས་སྐྱའི་ཁྲི་འཛིན་དེ་སྐུ་ཚེ་སུས་གནང་པ་ཡིན་ན་སྐུ་ཚེ་ཧྲིལ་བོ་རེད། ཡིན་ན་ད་ད་ནས་ཕྱིན་ཆད་ལོ་གསུམ་གསུམ་ཅིག་གནང་པ་ཡིན་ན་ཅིག་ས་སྐྱའི་ཁྲི་འཛིན་གྱི་མཐོང་དེ་བཟོ་བས་དེ་ཅིག་སྔ་མ་ནང་བཞིན་མི་མང་གི་སེམས་ཀྱི་ནང་གི་ཅིག་ད་ཅིག་ཏོག་ཙམ་འགྱུར་བ་འགྲོ་ཡ་ག་འདྲ་ཡོང་གི་རེད་དེ། དེ་འགྱུར་བ་འགྲོ་སྲིད་པ་རེད། ད་དེ་ངས་ཞུ་ཤེས་མེད། ཡིན་ན་ཡང་དཔེ་ཅིག་བཞག་པ་ན་ཡག་པོ་འདུག་ང་ཚོ་ང་རང་ཚོ་བོད་སྤྱིའི་བོད་བསྟན་སྲིད་ཀྱི་དབུ་ཁྲིད་རྒྱལ་བ་རིན་པོ་ཆེ། དེ་ནས་ཕར་བགྲེས་ཡོལ་རུ་བཞུགས་པའི་དེ་ལ་ཡང་བོད་ལ་ཡང་ཚོར་བ་ཆེན་པོ་ཞིག་བྱུང་བ་རེད། ཡིན་ན་ཡང་ཚང་མས་དེ་ནས་འདི་གནས་སྟངས་ག་འདྲ་ཡིན་པ་ཧ་གོ་ཡོང་དུས། རྒྱལ་བ་རིན་པོ་ཆེའི་སྐུའི་དབུ་ཁྲིད་ དང་གཟི་བརྗིད་དང་ཆོས་དང་འཇིག་རྟེན་གྱི་འབྲེལ་བ་ཡོངས་རྫོགས་སྔ་མ་ལས་ལྷག་ཙམ་ཞིག་ཡོང་གི་འདུག་བ། ད་དེ་ཚོ་རུ་ཅིག་དཔེ་བཞག་པ་ཡིན་ན་ཡང་ས་སྐྱ་པའི་རྗེས་འབྲང་ཚོ་འགྱུར་བ་དེ་ལ་ཡང་འགྱུར་བ་འགྲོ་སྟངས་དེ་ག་འདྲ་བྱུང་ཡོང་ས་རེད་བསམ་ཐེ་ཚོམ་མེད་པ། ད་དེ་འདྲ་ཅིག་ཡོང་ས་རེད་བསམ་བསམ་བྱས་ཏེ་ངས་བལྟས་ན། ང་ཚོ་ད་ལྟ་སྔས་མའི་དབུ་ཁྲིད་དང་ད་ལྟའི་དབུ་ཁྲིད་དེ་འདྲ་གི་མི་འདུག་གང་ཟེར་སྔས་མ་ནས་བོད་གཅིག་པོ་ད་བལ་ཡུལ་འདྲ་བོ་ད་རང་བཙན་ཤོར་ནས་ད་ལོ་50འི་ནང་ལོགས་ལ་ཅིག་བོད་པ་དེ་ཡས་དེ་དབུ་ཁྲིད་འདྲ་བོ་ཆགས་འདུག་ད་དེང་སང་ས་སྐྱ་ཟེར་དུས་འཛམ་གླིང་སྤྱི་ལ་ཡ་བོད་ཀྱི་ནང་པའི་ཆོས་དར་ཡོད་དུས་དེ་ནས་ཚང་མ་ལ་ཡ་ག་རེ་ཟེར་མི་རིགས་མ་འདྲ་སྐད་རིགས་མ་འདྲ་རྒྱལ་ཁབ་མ་འདྲ་ག་རེ་ཟེར་ལུགས་སྲོལ་མ་འདྲ་ཡོད་དུས་ཙ་ནས་དེ་བྱེད་དུས་ཙ་ནས་དེ་འགྱུར་བ་དེ། སྔར་དང་མ་འདྲ་བའི་བོད་ཀྱི་ནང་པའི་ཆོས་བརྒྱུད་ས་སྐྱ་པའི་བརྒྱུད་ཕྱོགས་དེ་ལ་ཡང་ཕན་ཡོན་དང་དགེ་མཚན་ཆེན་པོ་ཅིག་ཡོང་གི་རེད་དྲན་འདུག་ལགས་སོ། ད་ཡིན་ན་ད་2017ནས་ལག་ལེན་བསྟར་རྒྱུའི་ད་ལྟ་འཆར་གཞི་འདི་ལག་ལེན་བསྟར་བ་ཡིན་ན་ཅིག་ད་ཕོ་བྲང་གཉིས་ཆ་སུ་ཁྲི་འཛིན་ལ་ཕེབས་པ་ཡིན་ན་ཅིག་ཁྲི་འཛིན་དེ་ལ་དུས་ཡུན་ལོ་3གི་དུས་ཚོད་མ་གཏོགས་མི་འདུག་ད་དུས་ཡུན་ལོ་3ཡིན་དུས་ཅིག་མཛད་པ་འཕྲིན་ལས་བསྐྱངས་པ་ཡིན་ན་ར་ཅིག་བསྐྱངས་ལོང་གི་དུས་ཚོད་ཡོད་མེད། ཅིག་བསླབ་པ་སློབ་གཉེར་དཔེ་ཅིག་གནང་པ་ཡིན་ན་ཅིག་ལོ་3གི་དུས་ཚོད་ཡིན་དུས་ཡང་ད་དུས་ཚོད་ཅིག་ཐུང་དྲགས་པ་དང་གཅིག་བཏང་ན་ཅིག་ཡང་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་འཐུས་ཤོར་འགྲོ་མི་སྲིད་པ་དེ་འདྲ་མ་རེད། འདི་འདྲ་གང་ཅིག་རྣམ་པ་ཚོ་དགོངས་ཚུལ་ག་འདྲ་ཡོང་གི་ཡོད་ན། དེ་གཞན་དག་དང་རྩ་ནས་འདྲ་གི་མ་རེད། དེ་དཔེར་ན་རྒྱལ་ཁབ་ཅིག་གི་སྲིད་འཛིན་གྱིས་ལོ་5བྱས་པ་དང་ད་ལྟ་ས་སྐྱའི་ཁྲི་འཛིན་ལོ་3བྱས་པ་འགྲོ་སྟངས་ཁག་ཁག་རེད། གང་ཡིན་ཟེར་ན་ས་སྐྱའི་ཁྲི་འཛིན་འདི་དངོས་གནས་ད་ལྟ་བར་དུ་ལོ་ད་སྟོང་ཕྲག་1200 300ད་དེ་འདྲའི་ཞིག་འཁོན་གདུང་ཤ་སྟག་ཅིག་འཇམ་དབྱངས་ཀྱི་རྣམ་སྤྲུལ་ཤ་སྟག་ཡིན་པའི་ཡིད་ཆེས་ཡོད་པའི་སྐྱེས་ཆེན་དམ་པ་ཤ་སྟག་ཅིག་ང་ཚོས་ངོས་འཛིན་བྱེད་དགོས་པ་རེད། དེ་བྱེད་དུས་ཙང་ནས་དབུ་ཁྲིད་གནང་ཡ་དེ་འཁོན་གདུང་ཅིག་ལ་མ་གཏོགས་གནང་གི་ཡོད་མ་རེད། དེ་བྱེད་ཟེར་ན་ཁོར་ཡུག་དེ་དུས་རྒྱུན་གྱི་ག་རེ་ཟེར་རེད། ལོ་5རེ་3རེ་བྱས་དེ་དང་རྩ་འདྲ་མ་གང་ཡིན་ཟེར་ན། དཔེར་ན་འཁོན་གདུང་དང་པོས་ས་སྐྱ་ཁྲི་འཛིན་པ་གནང་པ་ཡིན་ན། དེ་ནས་འདི་ད་ལོ་3འདི་ཚར་བ་དང་རྩ་ནས་གནང་མ་དགོས་ཅིག་ཡིན་ན། དེ་ནས་ད་ལྟ་ག་རེ་ཟེར་རེད། འཐུས་ཤོར་འགྲོ་ཡ་དང་ཅིག་ལས་ཀ་ལོ་3ཚར་བ་དང་ལས་ཀ་མེད་ཡོང་དུས་ཙ་ནས་ཕྱག་ལས་མེད་ཡོང་དུས་དེ་ནས་དཀའ་ངལ་ཡོང་སྲིད་པ་རེད་དྲན་གྱི་འདུག་ཡིན་ན་ཡང་ད་ལྟ་འདི་གནང་མཁན་འདི་འཁོན་གདུང་ཅིག་མ་གཏོགས་གནང་ཡ་ལུགས་སྲོལ་ཡོད་མ་རེད། ད་ལྟའི་ལམ་སྟོན་གསར་པ་རུ་འཁོན་གདུང་གཞི་བཞག་རེད། དེ་བྱེད་དུས་ཙ་ནས་ལོ་3ཚར་བ་དང་ཡང་བསྐྱར་ལོ་3མུ་མཐུད་ནས་བྱེད་དགོས་ཁོ་སྐོར་ར་ཞིག་ཐེབས་ཡོང་གི་རེད། དེ་བྱེད་དུས་ཙ་ནས་གང་ལྟར་འཁོན་གྱི་གདུང་རྒྱུད་ཡིན་ཚད་ག་རེ་ཟེར་འོས་པ་ག་རེ་ཟེར་ཅིག་ཤེས་ཡོན་སྒོམ་ཉམས་ལེན་དེ་ལ་སོགས་པ་ཅིག་མཛད་པ་འཕྲིན་ལས་བསྐྱང་འོས་པ་དང་བསྐྱང་འདོད་པའི་གདུང་སྲས་ག་རེ་ཟེར་རེད། རབ་བྱུང་ཡིན་ན་འདྲ། བདག་ཆེན་ཡིན་ན་འདྲ། བདག་མོ་བཞེས་མཁན་ཡིན་ན་འདྲ། ཚང་མས་འགན་དེ་འཁྲི་ཡོང་དུས། ཁྲི་ཐོག་ཡིན་ཀྱང་རུང་མིན་ཀྱང་རུང་འགན་དེ་ཚང་མ་ཁྲི་པ་ནང་བཞིན་ཆགས་ཡོང་དུས་ཙ་ནས་གཅིག་བྱས་ན་ཧང་སང་གི་གཞན་དང་མ་འདྲ་བའི་གི་ནུས་པ་ཆེ་རུ་འགྲོ་གི་རེད་དྲན་འདུག་ལགས་སོ། ཨ་ནི་ད་ད་ལྟ་གི་དེ་2017ལོ་ད་ལེགས་བཅོས་ཆེན་པོ་དེ་ལག་ལེན་བསྟར་བའི་རྗེས་ལ་ད་ལྟའི་ད་ཁྲི་འཛིན་བདག་ཁྲི་རིན་པོ་ཆེ་འདི་ཁྲི་ཟུར་ཞུ་དགོས་ཀྱི་རེད་པས། ད་ད་ལྟ་བར་དུ་ལོ་རྒྱུས་ནང་འདི་འདྲ་ཅིག་བྱུང་མྱོང་ཡོད་མ་རེད། ད་གོང་མ་རིན་པོ་ཆེ་ད་ཁྲི་ཟུར་ཞུ་དགོས་ཀྱི་རེད། ག་རེ་ཞུ་དགོས་ཀྱི་རེད། ད་ག་རེ་གནང་གི་རེད། དེ་ཁྱེད་གསུང་བ་བདེན་པ་རེད། ད་ཁྲི་ཟུར་ཞུ་དགོས་ཀྱི་རེད་བ། གང་ཡིན་ཟེར་ན་ཁྲི་པ་དངོས་སུ་བཞུགས་གནང་གི་རེད་བ། ལོ་རེ་ལོ་རེ་གནང་གི་ཡོད་རེད་བ། ཡིན་ན་ད་སྔས་མ་ཁྲི་ཟུར་ཡོད་ཡིན་ས་རེད། ཡོང་གི་རེད། དེ་ལས་ག་རེ་ཟེར་ཆོས་དང་ཅིག་དམ་ཚིག་དང་ཅིག་དེ་གཙོ་བོ་ཆོས་ཀྱི་དབུ་ཁྲིད་ཡིན་དུས་ཙ་ནས་ཁྲི་ཟུར་ཡིན་ཀྱང་རུང་ཁྲི་པ་ཡིན་ཀྱང་རུང་ག་རེ་ཟེར་ང་རང་ཚོ་དཔེར་ན་ད་དེ་གཅིག་པ་རེད་བ། དེ་སྤྱི་ཚོགས་ཀྱི་དབུ་ཁྲིད་དང་རྩ་འདྲ་གི་མ་རེད། གང་ཟེར་ང་ཚོའི་དབུ་ཁྲིད་དེ་སྐྱེ་བ་ཚེ་རབས་གཏན་གྱི་དབུ་ཁྲིད་ཅིག་ཆགས་ཡོད་རེད་བ། དེ་བྱེད་དུས་ཙ་ནས་ག་རེ་ཞུས་ན་ཡང་ཁྱད་པར་གང་ཡོད་མ་རེད། ཡིན་ན་ཡང་རྩ་བའི་ལམ་ལྷོང་ཅིག་ད་ཅིག་ངོ་སྤྲོད་བྱེད་སྟངས་འདྲ་བོ་དེ་ཁྲི་ཟུར་ཕལ་ཆེར་ཆགས་ཡོད་ཀྱི་རེད་དྲན་གྱི། ལགས་སོ། དེ་ནས་ས་སྐྱ་བདག་ཁྲི་རིན་པོ་ཆེ་སྐུ་སྒེར་ལ་ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་གཏོང་ཕྱོགས་དགོངས་ཚུལ་ཅི་ཡོད་འདི་འདྲ་ཅིག་གསུངས་འདུག་ད་ང་རའི་ཐོག་མའི་བསམ་འཆར་བྱས་པ་ཡིན་ན། ཨ་ནི་བསམ་འཆར་དེ་ཚོ་གི་རྒྱ་ཆེན་པོ་གུ་ཡངས་པོ་རེད། དེ་འདྲས་ཀྱི་བསམ་ཚུལ་ཅིག་ཡོད་དེ། ཡིན་ན་ཡང་དེ་ཡང་ཏོག་ཙམ་ག་རེ་ཟེར་རེད། ད་ལྟའི་དུས་སྐབས་ལ་ཡ་རན་པོ་རེ་ཆགས་ཀྱི་ཨ་ཡོད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ངའི་བསམ་ཚུལ་ཕ་གི་བསམ་འཆར་རྒྱ་ཆེ་བ་དེ་ད་ཕྱིར་བསྡུ་བྱས་པ་ཡིན། ད་ཕྱིར་བསྡུ་བྱས་རྗེས་ད་གང་ལྟར་ང་ཚོ་ད་ཅིག་ག་རེ་ཟེར་རེད། དངོས་ཡོད་ཕ་གི་ལག་ལེན་ལ་ཡ་བསྟར་ཐུབ་ངེས་ གི་བསམ་ཚུལ་དེ་ཨ་ནི་ད་བྱས་ན་ཡག་པོ་འདུག་ང་རང་ཚོ་ཞུ་བ་བསམ་ཚུལ་འཁོར་བྱས་ད་དངོས་གནས་དྲང་གནས་ཕ་གི་ལག་ལེན་ལ་ཡང་བསྟར་ཐུབ་ངེས་ཀྱི་བསམ་འཆར་ཞིག་བྱུང་ན་མ་གཏོགས་ཡང་རྒྱ་ཆེ་དྲགས་ན་ཡང་ད་ཡང་ཁོ་ཡང་ཅིག་ཁ་ཐུག་རེད། ཁུ་འོབས་སུ་མ་འདུས་པའི་བཟོ་ལྟ་རུ་འདི་ཆགས་པ་ཡིན་ན་ཡང་དགེ་མཚན་ཞིག་མི་འདུག་བླ་མ་པད་མ་དབང་གྲགས་ལགས། ད་ད་ལྟ་གོང་མ་རིན་པོ་ཆེ་གིས་ཁོང་སྐུ་སྒེར་གྱི་ནས་འཆར་གཞི་དེ་ག་རེ་ཡིན་མིན་གསལ་པོ་གསུངས་མ་སོང་། འཆར་གཞི་དེ་ཕྱིར་བསྡུ་བྱས་པ་ཡིན་ཟེར་དེ་འདྲ་གསུངས་སོང་། ད་རྣམ་པ་ཚོ་གཅིག་བཏང་ན་གོང་མ་རིན་པོ་ཆེ་གི་ཅིག་སྐུ་སྒེར་གྱི་དེ་དགོངས་གཞི་གཙོ་བོ་ག་འདྲ་ཡིན་མིན་རྣམ་པ་ཚོ་གསན་ཡོད་ཀྱི་རེད་བསམ་གྱི་འདུག་ཅིག་གོང་མ་རིན་པོ་ཆེ་གི་འཆར་གཞི་དེ་ག་རེ་རེད། ད་དེ་སྒེར་གྱི་ཡིན་དུས་ཟེར་ནས་ཕལ་ཆེར་གར་སོ་སྒེར་རང་རེད། རྩ་བའི་ང་ཚོ་ཡང་གང་ཧ་གོ་མེད། ང་ཚོ་ད་རྗེས་འབྲང་མ་རེད་བ། གཙོ་བོ་ས་སྐྱ་པ་སྤྱིའི་འགན་དབུ་ཁྲིད་ཀྱི་འགན་དང་དབུ་ཁྲིད་གནང་མཁན་དང་དེ་ཚོ་ད་ལྟ་ཕོ་བྲང་རྣམ་པ་ཚོ་གདུང་སྲས་རྣམ་པ་ཚོ་ཁྲི་པ་རྣམ་པ་ཚོ་ཁྲི་ཟུར་རྣམ་པ་ཚོ་དེ་གང་ཕར་ཡོང་དུས་དེ་སྒེར་རང་རེད། དེ་བྱེད་དུས་ཙ་ན་ངས་རྩ་ནས་མགོ་ཚོས་མེད། ག་རེ་ཟེར་དེ་འདྲ་ཡིན་པ་ག་རེ་ག་རེ་ཡིན་པ་ང་ཚོས་རྩ་ནས་རྣམ་རྟོག་རྩ་ནས་མེད། དེ་མ་ཟད་ནས་ད་ལྟ་འདིའི་ཁྲི་པའི་ག་རེ་ཟེར་རེད་བསྒྱུར་བཅོས་གཏོང་ཡ་དེ་ང་ཚོ་ཕལ་ཆེར་རྗེས་འབྲང་མ་ཕལ་ཆེར་ལ་ཡ་རྣམ་རྟོག་ཙམ་ཡང་བྱུང་ཡོད་ཀྱི་མ་རེད་དྲན་གྱི་འདུག་དེའི་འགྱུར་བ་དེ་ལ། དེ་བྱེད་དུས་ཙ་ནས་ད་ཕལ་ཆེར་འོབ་ཚོད་བྱས་པ་ནི་ད་ང་ཚོ་ཕལ་ཆེར་སྤྱི་ཚོགས་འགྲོ་སྟངས་རང་གི་འགྱུར་བ་མང་པོ་ཅིག་ས་སྐྱ་པ་དང་ཕར་བཞག་ད་བོད་སྤྱི་ཚོགས་ཁོ་རང་ལ་ཡ་འགྱུར་བ་གཏང་དགོས་ཡ་མང་པོ་ཅིག་ཡོད་རེད་བ། དེ་བྱེད་དུས་ཙ་ནས་དེ་འདྲའི་གི་རྒྱ་ཆེ་ས་ཅིག་ཧོབ་སྟེ་བལྟས་པ་ཡིན་ན་ང་རང་ཚོ་ཅིག་བྱེད་དགོས་ས་རེད་བསམ་བསམ་འདི་འདྲའི་མང་པོ་ཅིག་ཐོག་མཐའ་བར་གསུམ་ཡ་བསམ་འཆར་འདི་འདྲ་ཡོང་གི་ཡོད་རེད། མ་ཚད་པའི་ག་རེ་ཟེར་རེད། གོང་མ་རིན་པོ་ཆེའི་དགོངས་པ་བཞེས་ཡ་དེ་སྔ་མོའི་ལོ་རྒྱུས་རྒྱབ་རྟེན་རེད་རེད་དེ་གནས་སྐབས་རེད་དེ་ཕུགས་གཙོ་བོ་ཕུགས་ཀྱི་དགོངས་པ་ས་སྐྱ་པའི་བསྟན་པ་དེ་ག་རེ་ཟེར་ཡུན་དུ་གནས་པ་དང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་བ་གི་ཤུགས་རྐྱེན་ཡོང་བ་བོད་དེ་ལ་བརྟེན་ནས་བོད་ཀྱི་ནང་པའི་ཆོས་དེ་ཡར་རྒྱས་ཡོང་བ་གི་ག་རེ་ཟེར་རེད་ཅིག་གི་ལམ་སྟོན་ཡིག་ཐོག་ལ་མཁས་པ། སྔས་མ་ཡིན་ན་ཅིག་ད་ཅིག་ཞེ་ས་མ་ཞུས་ན་ངག་ཐོག་རུ་ཞེས་ད་མི་རབས་ནས་མི་རབས་ཕར་ད་ད་ལྟའི་སྔས་མ་བསྒྱུར་བཅོས་རྩ་ནས་མེད་ནས་ལོ་སྟོང་ཕྲག་ཅིག་ནང་ལ་བསྒྱུར་བཅོས་མ་བྱུང་པའི་འགྱུར་བ་ཆེན་པོ་ཡག་པོ་ཅིག་སྤྱི་ཚོགས་དང་མཐུན་པ་དུས་ཚོད་ཀྱི་འགྱུར་བ་དང་མཐུན་པ་དེ་འདྲ་བྱུང་ཡོང་དུས་ཙ་ནས་དེ་འདྲའི་དེ་ལ་སོགས་པའི་ཧ་ལམ་ང་རང་ཚོ་མི་སྒེར་སོ་སོས་འོབ་ཚོད་བྱས་པ་ན། མང་པོ་ཞིག་འདུག་ང་ཚོས་མཐོང་གི་འདུག་ཡིན་ན་ཡང་དེ་ང་ཚོས་གང་ཞུ་ཤེས་ཀྱི་མེད། གང་ཟེར་ན་གོང་མ་རིན་པོ་ཆེ་དེ་ནི་རྩ་བའི་བླ་མ་དགོངས་པ་རྒྱ་ཆེན་པོ་རེད། དེ་དང་དེ་རེད་ཟེར་ང་ཚོས་འོབ་ཚོད་བྱས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད་ཅིག་ག་རེ་ཟེར་དགོས་རེད། ཏོག་ཙམ་ཞིག་ཧམ་པ་ཚ་དྲགས་རེད་ལ། ང་ཚོས་གང་ཡང་མགོ་ཚོས་མེད། དེའི་དགོངས་དག་ཞུ་ཡ་འདི་དྲི་བ་དེ་ལ་ལན་རྒྱག་མི་འདུག་ལགས་སོ། དེ་ནས་ད་ད་ལྟ་ཅིག་སྔ་མ་བོད་ལ་ཡིན་པ་ཡིན་ན་ཅིག་ས་སྐྱ་ཁྲི་འཛིན་སུ་ཕེབས་པ་ཡིན་ན་ཅིག་ཐུན་མོང་གི་ཕོ་བྲང་གཉིས་ཆ་ཐུན་མོང་གི་གདན་ས་དེ་ཡོད་ཡོད་པ་རེད། ད་རྒྱ་གར་ཕེབས་ནས་ཕྱིན་ཆད་ད་ལྟ་བར་དུ་སྒྲོལ་མ་ཕོ་བྲང་གི་ཁྲི་དེ་བསྐྱངས་ཙང་ཅིག་གདན་ས་དེ་རྒྱ་གར་ན་ཡོད་པ་དེ་ནི་སྒྲོལ་མ་ཕོ་བྲང་གི་དེ་རེད། ད་མ་འོངས་པ་ཅིག་ཕོ་བྲང་གཉིས་ཆ་ཐུན་མོང་གི་ཅིག་གདན་ས་ད་ཁྲི་བསྐྱངས་ས་དེ་ད་གསར་བ་འཛུགས་སྐྲུན་བྱེད་དགོས་ཀྱི་རེད་པས། ད་དེ་ག་བ་གཞི་ཆགས་ཀྱི་རེད། འོ་ད་དེ་ཕལ་ཆེར་ང་རང་སྒེར་གཅིག་གི་བསམ་བློ་རང་ཡིན་མ་གཏོགས་ད་ལྟ་ཁྱེད་ཀྱིས་དྲི་བ་བཏང་ནས་དེ་ལན་ཧོབ་སྐ་ལ་རྒྱག་བཞིན་ཡིན་མ་གཏོགས་ངས་དེ་དེ་འདྲ་ལ་རྒྱ་ཆེན་པོ་བསམ་བློ་གང་འཁོར་མ་སོང་། གང་ཟེར་ན་ང་ཚོ་དེ་གནས་ཚུལ་དེ་གསར་པ་གསར་པ་རེད་བ། དེ་བྱེད་དུས་ཙང་ནས་ད་གནས་ཚུལ་མང་པོ་ཞིག་ལག་ལེན་བསྟར་སྟངས་སྐོར་ལ་ཡ་མང་པོ་ཞིག་ཕལ་ཆེར་ཏན་ཏན་ས་སྐྱ་པའི་ལྟེ་གནས་ཅིག་ད་དགོས་ཀྱི་ཡོད་རེད། ས་སྐྱ་པའི་སྔོན་ད་སྔོན་མ་ནས་བོད་ད་ཕལ་ཆེར་ཅིག་གཙོ་བོ་བོད་རང་བཞག་དགོས་ཀྱི་རེད། བོད་མི་མང་རྒྱ་ཆེ་མི་མང་བོད་རང་ཡོད་རེད། དེ་ནས་དེ་མ་ཡིན་པའི་ད་ག་རེ་ཟེར་རེད། གདན་ས་བོད་ས་སྐྱའི་ལྷ་ཁང་ཆེན་མོ་ས་སྐྱའི་གདན་ས་ས་སྐྱ་རང་ཡོད་རེད། དེ་རང་ཆགས་ཡོད་ཀྱི་རེད་དྲན་གྱི་འདུག་ཕུགས་ལ། ད་འཕྲལ་སེལ་ད་ལྟ་བོད་ཀྱི་རང་དབང་འདི་ལ་ཡང་ཏན་ཏན་ཏིག་ཏིག་འདི་ཡིན་གང་ཡང་མེད་མཁན་ཅིག་སྐབས་ལ། ད་ལྟ་བར་དུ་ལོ་50འི་རིང་ལ་གདན་ས་དེ་རཱཇ་པུར་རཱཇ་པུར་ནས་ཐག་མི་རིང་བ་པུར་བ་ལ་ང་ཚོའི་ས་སྐྱའི་མ་དགོན་གཙོ་བོ་འདི་བརྩི་གི་ཡོད་རེད། ཕྱག་ལས་གནང་སྟངས་ཉིན་རེ་ཉིན་རེ་ཕྱག་ལས་གནང་ཡ་འདི་སྐྱབས་མགོན་གོང་མ་རིན་པོ་ཆེ་ཁོང་རང་གི་ཕོ་བྲང་རཱཇ་པུར་ས་སྐྱའི་ཆོས་ཚོགས་ཀྱི་ག་རེ་ཟེར་ཁྲི་རང་ལ་བཞུགས་ཡོད་རེད། ཚང་མས་མཁྱེན་གྱི་མ་རེད། དེ་ནས་གནང་གི་ཡོད་རེད། དེ་བྱས་ཙང་ཕུགས་ལ་དེ་འདྲའི་ཆགས་ཀྱི་རེད་དྲན་འདུག་ཡིན་ན་ཡང་ད་ད་ལྟ་ཕོ་བྲང་སོ་སོ་གནས་སྐབས་ཕྱག་ལས་གནང་སྟབས་བདེ་བའི་ཆེད་དུ་སུས་གནང་པ་ཡིན་ན་ཕོ་བྲང་ད་ག་རང་གདན་ས་ཆགས་ཡོད་རེད། ལགས་སོ། དེ་ནས་མ་འོངས་པའི་ས་སྐྱའི་ཁྲི་འཛིན་ཚོ་བསླབ་པ་སློབ་གཉེར་གྱི་ཆ་རྐྱེན་ག་འདྲ་འདྲ་ཅིག་ཚང་དགོས་མིན་ཐད་ལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་འདི་འདྲ་ཅིག་གསུངས་འདུག། ད་ཡང་གདུང་སྲས་ཡིན་ཚད་ཀྱིས་གནང་བ་ཡིན་ན་ཡང་འགྲིག་གི་མི་འདུག། གང་ལྟར་ཡང་ཅིག་གང་ཟེར་བ་རེད་དེ། མཁྱེན་ཡོན་གྱི་ཆ་རྐྱེན་ཅིག་ཀྱང་ངེས་པར་དུ་བཞག་དགོས་འདུག། ཨོ་འདུག་བྱས་རྗེས་གང་ལྟར་མཁྱེན་ཡོན་གྱི་ཆ་རྐྱེན་ལྡན་པ་ཡིན་ན། ཨེ་ནས་གདུང་སྲས་ཚང་མ་ལོག་ལ་ཡང་གོ་སྐབས་ཡོད་བསྡད་པ་ཅིག་བྱས། ཨེ་ནས་དུས་ཡུན་དེ་ཡང་དཔེ་ག་ཟེར་ད་ང་ཚོ་སྔ་མོ་ཡིན་ན་ཕལ་ཆེར་ཁྲི་པ་དེ་སྐུ་ཚེའི་རིང་སྒང་ལ་ཡང་གནང་གི་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་ཡང་ཨེ་ནས་རྒྱུན་རིང་པོ་ཞེ་པོ་ཅིག་འགོར་གི་ཡོད་རེད། དེ་འདྲ་མ་ཡིན་པ་དུས་ཡུན་ཐུང་ཐུང་ཅིག་བྱུང་བ་ཡིན་ན། ཨེ་ནས་ག་ཟེར་རེད་ཅིག་གནང་མཁན་གྱི་ཚོ་ཡིན་ན་ཡང་ཅིག་ཞེ་ས་མ་ཞུ་ན་རིག་པ་དང་མ་སོང་ན་འགྲིམ་ཡག་ཅིག། ད་ག་ནང་བཞིན་ཞབས་ཕྱི་ཞུ་མཁན་ཚོ་དང་འཁོར་སློབ་འབངས་ཚོ་ཡིན་ན་ཡང་ད་ཡང་གསར་པ་གསར་པ་གསར་པ་རུ་བྱུང་བ་ཡིན་ན་ཡང་ཁོ་རང་བཞིན་མི་ཚང་མ་ལ་མི་ཅི་དང་ག་ཟེར་རེད། ཅིག་ད་གསར་པ་གསར་པ་རུ་བྱུང་བ་ཡིན་ན་ཡང་རང་བཞིན་གྱི་སྤྲོ་བ་འཕེལ་ཡག་རུ་དེ་འདྲའི་ལ་ཕན་ཐོགས་ས་རེད། ལགས་སོ། དེ་ནས་བླ་མ་པདྨ་དབང་གྲགས་ལགས། ད་ད་ལྟ་ད་གིན་ཅིག་གསུང་འཕྲིན་ཁྱབ་བསྒྲགས་བྱས་པའི་སྐབས་དེ་ཅིག་ད་ས་སྐྱའི་ཁྲི་འཛིན་གསར་པ་སུ་ཕེབས་པ་ཡིན་ན་ཅིག་སློབ་གཉེར་གྱི་ཆ་རྐྱེན་དེ་འདི་འདྲ་འདི་འདྲ་ཚང་དགོས་ཟེར་རེ་རེ་བཞིན་ཡང་གོང་མ་རིན་པོ་ཆེ་གིས་གསུངས་སོང་། ད་དེ་ཚོ་ཅིག་མ་མཐའ་ཡང་ས་སྐྱའི་ཁྲི་འཛིན་ཅིག་ག་འཛོམས་དགོས་པའི་སྐུ་ཡོན་གྱི་ཆ་རྐྱེན་དེ་རེད་པས། ད་ཅིག་ས་སྐྱའི་ཁྲི་འཛིན་ཚང་མས་ད་དེ་ལས་ལྷག་གི་ཅིག་མེད་གནང་པ་ཡིན་ན་ད་གནང་རྒྱུ་ཡོད་རྒྱུ་རེད། ད་དེ་ག་ཚོད་ཅིག་གནང་ན་འགྲིག་གི་ཡོད་རེད། ཅིག་ད་མ་འོངས་པའི་དེ་ད་ལྟ་བར་དུ་ད་གདུང་སྲས་རྣམ་པ་ཚོའི་ནང་ན་ཅིག་འདི་འདྲ་གི་བསླབ་པ་སློབ་གཉེར་ཅིག་ཐོན་ཚར་བ་ཡོད་པ་དང་། དེ་ཁོང་ཚོ་གི་བར་དུ་ད་འདི་འདྲ་ཅིག་གནང་ཡ་དུས་ཚོད་ར་དེ་འདྲ་གི་ཐོག་ནས་ཅིག་དུས་ཚོད་ཀྱི་འགྱུར་བ་ར་དེ་འདྲ་གི་ཐོག་ནས་ཅིག་སྐུ་ངལ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། ད་ད་ལྟའི་ལབ་སྲོལ་དེ་ཧང་སང་ཡག་པོ་འདུག། སྔས་མ་ཡིན་ན་ད་ཅིག་ཞེ་ས་མ་ཞུས་ན་ང་རང་ཚོ་རྒྱལ་རྒྱུད་འདྲ་ཚད་ཟེར་རེད། སྐུ་ན་མ་སོན་པ་ཡིན་ན་ཡང་དུས་ལ་ག་རེ་ཟེར་ཅིག་གལ་སྲིད་ཁྲི་པ་གནང་དགོས་བྱུང་ན། སྐུ་ན་དང་སྐུ་ཡོན་གཉིས་ཆ་མ་སོན་པ་ཡིན་ན་ཁྲི་པའི་འགན་བཞེས་དང་ཁྲི་པའི་མཚན་གནས་དེ་ཐོབ་ཡོད་རེད། ད་ད་ལྟའི་ལམ་ལུགས་གསར་པ་ལམ་སྟོན་གསར་པ་གནང་ཡ་དེ་ཁྲི་པ་ཡིན་ན་གདུང་སྲས་འཁྲུལ་མེད་ཡིན་པ་གང་ཤེས་ཅིག་ལ། དེ་ནས་སྐུ་ཡོན་གྱི་ཆ་རྐྱེན་100%ཚང་དགོས་ཡོད་རེད་ཟེར། ཆ་རྐྱེན་ད་ག་རེ་བཞག་ཡོད་ན་དཔེར་ན་ད་དབང་མན་ངག་དེ་ནས་མར་བཀའ་ཆོས་གནང་ཡ་རེད། རྩ་བའི་ཉམས་ལེན་གནང་ཡ་རེད། རྩ་བའི་སྐུ་ན་ཡར་འཚར་ཡོང་དུས་ག་རེ་ཟེར་རེད། བཤད་གྲྭ་དང་སྒྲུབ་གྲྭ་ལ་སོགས་པའི་སློབ་སྦྱོང་རིམ་པས་ག་རེ་གནང་དགོས་ག་རེ་ཐོན་དགོས་འདི་ཚང་མ་ཆ་རྐྱེན་གང་ཡོད་པ་དེ་གཞི་བཞག་ཅིག་བྱས་པའི་གདུང་སྲས་གཅིག་ལ། དེ་འདྲའི་མེད་པ་ཡིན་ན། གདུང་སྲས་ཡིན་ན་ཡང་སྐབས་བབ་གནས་སྐབས་དེ་ལ་ལྟ་བའི་ག་རེ་ཟེར་རེད། ཁྲི་པ་གནང་ཡ་ཡི་ག་རེ་ཟེར་རེད། 100%ཡོད་ན་ཡང་ག་རེ་ཟེར་སྐུ་དབང་ཡོད་ན་ཡང་དེ་ནས་གནང་ཡ་གི་གོ་སྐབས་དེ་རག་གི་ཡོད་མ་རེད། དེ་གོ་སྐབས་དེ་མེད་པ་ཆགས་ཡོད་རེད། དེ་འདྲ་ཞིག་རེད་ལགས། ལགས་སོ། ད་ལགས་སོ། ད་དེ་ནས་ད་ཉེ་ཆར་འདི་ད་ས་སྐྱའི་ཁྲི་འཛིན་ལམ་ལུགས་ལ་ལེགས་བཅོས་ཆེན་པོ་ཅིག་གནང་རྒྱུའི་གསལ་བསྒྲགས་འདི་གནང་སོང་། བོད་པའི་སྤྱི་ཚོགས་ལ་སྐད་ཆ་ག་རེ་ཡོང་གི་ཡོད་རེད་ཟེར་ན། ཅིག་ད་གོང་མ་རིན་པོ་ཆེ་ཡིན་ན་རེད། བདག་ཆེན་རིན་པོ་ཆེ་ཡིན་ན་ཁོང་རྣམ་པ་ཚོ་ད་རྦད་དེ་བཤད་མི་དགོས་རེད། དེ་ད་ལྟ་རྦད་དེ་ད་ཁྲི་ལ་ཕེབས་ཆོག་ཆོག་པའི་གདུང་སྲས་རྣམ་པ་ཚོ་ཡིན་ན་སྐུ་ཡོན་འདྲ་དེ་འདྲ་གི་ཐོག་ནས་རྦད་དེ་དཀའ་ངལ་ཡོང་གི་མ་རེད། ཡིན་ན་ད་དེ་ནས་ད་ལྟ་མི་རབས་གསར་པ་དེ་སླེབས་ཡོང་ན་ཅིག་མི་རབས་རྒན་པ་ནང་བཞིན་གྱི་དེ་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་བྱེད་ཐུབ་ཀྱི་ཡོད་ན་མེད་ན། ཅིག་གལ་སྲིད་མེད་པ་སོང་ར་ཡིན་ན་ད་ལྟའི་ལེགས་བཅོས་སྐབས་འདི་ཅིག་ཕོ་བྲང་གཉིས་གཅིག་པོ་མ་ཡིན་པའི་ཚར་པ་དང་དེ་ནས་ངོར་པ་དེ་ཚོ་ཁོངས་ནས་རྦད་དེ་ས་སྐྱའི་ཁྲི་འཛིན་ན་ཡོང་ཡ་ཡོད་པའི་འདི་འདྲ་ལེགས་བཅོས་བྱས་ན་གཅིག་བཏང་ན་དཔལ་ལྡན་ས་སྐྱ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་མ་ཡག་ག་མེད་འགྲོ་ཟེར་དེ་འདྲ་སྐད་ཆ་ཡོང་གི་འདུག། དེ་ཚོ་ཅིག་རྣམ་པ་ཚོ་ནང་ཁོངས་ན་བཀའ་མོལ་ག་རེ་ག་རེ་གནང་གི་ཡོད་རེད། ད་ལྟ་དེ་འདྲས་སྲིད་པ་རེད། ཕལ་ཆེར་ག་རེ་ཟེར་རེད། གཙོ་བོ་སངས་རྒྱས་ཀྱི་བསྟན་པ་དང་དེ་ས་སྐྱ་པའི་བསྟན་པ། སྐབས་སུ་བབ་པ་ས་སྐྱ་ཡི་བསྟན་པ། ས་སྐྱ་པའི་བསྟན་པ་དེ་ག་རེ་ཟེར་རེད། དེ་ནང་ཡིན་དུས་དེ་སྲིད་པ་རེད། ཅིག་ད་ལོ་100་200་ནང་ལོགས་ལ་ད་ཡིན་པ་རེད། ཐག་ཆོད་ཆོད་པ་རེད། ང་ཚོས་བལྟས་ན་ང་ཚོ་མི་དཀྱུས་མ་ཞིག་གིས་བལྟས་པ་ཡིན་ན་ཧ་གོ་གི་འདུག། དེ་བྱེད་དུས་ཙ་ནས་ད་ལྟ་ང་ཚོ་ཁྲི་པ་གནང་ཡ་དེ་གཞི་གཙོ་བོ་དེ་ཡིན་གཅིག་མིན་གཅིག་གདུང་སྲས་རང་གནང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལོ་སྟོང་ཕྲག་ད་1200 300་ནང་ལོགས་ལ་ཅིག་གློ་སྙིང་བྲང་གསུམ་གཏད་སའི་ང་ཚོ་དུ་མ་སོང་ན་ཅིག་མ་རྩ་མང་པོ་ཞིག་བཙུགས་བཞག་རོ། དཔེར་ན་ང་རང་ཚོ་ད་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་སྐུ་ཕྲེང་14་བར་དུ་དེ་ནང་བཞིན་གྱི་དེའི་གི་དུས་ཚོད་ལ་དཔག་པའི་གནང་བ་མ་གཏོགས་ཕུགས་ལ་ད་དེ་འདྲའི་ མི་རབས་ཁ་ཤས་ནང་ལོགས་ལ་ཏན་ཏན་འདི་ནས་ཡོང་སྲིད་པ་རེད་དྲན་གྱི་འདུག་ཡོང་པ་མ་ཚད་པའི་ཡོང་དགོས་ཡ་ཅིག་ཡ་ཆགས་ཀྱི་ཡོད་རེད། གནང་པ་ཡིན་ན་ད་ལྟའི་འགྱུར་བ་ལ་བརྟེན་ནས་ཡར་རྒྱས་ཡོང་པ་ང་ཚོ་ཡིད་ཆེས་ཡོད། དེ་མ་འོངས་པ་ནས་ཡར་རྒྱས་ཆེ་རུ་འགྲོ་གི་རེད་དྲན་འདུག་ལགས་སོ། ད་དེ་ནས་བླ་མ་པད་མ་དབང་གྲགས་ལགས་ཁྱེད་རང་གིས་ད་གིན་གོང་ནས་གསུངས་པ་ལྟར་གྱི་དཔལ་ལྡན་ས་སྐྱ་པའི་རྦད་དེ་ཐུན་མོང་གི་གདན་ས་དེ་ས་སྐྱའི་ལྷ་ཁང་ཆེན་མོ་ཟེར་བོད་ལ་ཡོད་རེད། མ་འོངས་པ་ད་ག་རང་བྱེད་དགོས་ཀྱི་རེད་མ་གཏོགས་ང་ཚོ་རྦད་དེ་ཅིག་འདུ་བ་ནས་ཕྱི་ལོགས་ནས་གཏན་སྡོད་རྒྱ་ཆེ་ག་བསམ་བློ་བཏང་ཉན་གི་མ་རེད་ཟེར་ཁྱེད་རང་དེ་ར་གསུངས་པ་ནང་བཞིན་གྱི་ཏན་ཏན་རེད། ད་ཅིག་གོང་མ་རིན་པོ་ཆེ་ཡིན་ན་རེད། བདག་ཆེན་རིན་པོ་ཆེ་ཡིན་ན་རྣམ་པ་གཉིས་ཆ་བོད་ལ་འཁྲུངས་རྗེས་དེ་འདྲ་ཅིག་བོད་དང་དཔེ་མི་སྲིད་པའི་འབྲེལ་བ་ད་གང་ལྟར་ཐག་ཉེ་བོ་ཡོད་རེད། ད་ཅིག་གདུང་སྲས་རྣམ་པ་དེ་ཚོ་ཅིག་ད་ཕྱི་ལོགས་ནས་འཁྲུངས་ཙང་ཅིག་བོད་ལ་ག་འདྲ་ཅིག་འབྲེལ་བ་ག་འདྲ་འདྲ་ཅིག་ཡོད་རེད། ཅིག་འབྲེལ་བ་གནང་པ་ཡིན་ན་ཅིག་ད་ས་ཆ་གི་རྒྱང་ཐག་ར་དེ་འདྲ་གི་ཐོག་ནས་ཅིག་གནང་བསྡད་ལོས་སུ་ཡོད་རེད། ད་དེ་འོ་དེ་དམིགས་བསལ་གྱི་ད་ལྟ་འགྱུར་བ་གཏང་དགོས་ཡ་དེ་བཀའ་སློབ་ནང་ལ་དམིགས་བསལ་གསུངས་མ་སོང་། ང་སྒེར་གཅིག་གི་བསམ་བློ་བཏང་བ་ན་ཕྱོགས་གཅིག་ནས་འདི་འགྱུར་བ་དེ་ཛ་དྲག་བཟོ་འདྲ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ད་གིན་ཁྱེད་རང་གིས་བཀའ་འདྲི་གནང་བ་ནང་བཞིན་ངས་འདི་ལན་ཡག་པོ་ཞིག་ཆ་ཚང་བྱུང་མ་སོང་། དེའི་ལན་གྱི་ཆ་ཤས་དེ་དེ་འདྲའི་གནང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ཁྲི་པ་ཕལ་ཆེར་ད་ལྟ་གསར་པ་གནང་ཡ་གི་ལམ་ལུགས་གསར་པ་དེ། ཏན་ཏན་གདུང་སྲས་དཔེར་ན་ད་རཏྣ་བཛྲ་རིན་པོ་ཆེ་སྐུ་ན་ད་གདུང་སྲས་ཡོད་ཚད་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་གཉིས་ཆ་གདུང་སྲས་སྐུ་བགྲེས་པ་སྐུ་ཡོན་གྱི་ཚད་ལོངས་པ་ཉམས་མྱོང་གི་ཚད་ལོངས་པ་ཧ་ལམ་ད་ཅིག་ང་ཚོ་སྒེར་གྱི་འོབ་ཚོད་ཞུས་པས་ན་ལོ་དང་པོ་གསུམ་འདི་ཁོང་སུ་རུ་ཆགས་ཡོད་རེད། ཡིན་ན་ཡང་ད་གིན་དྲི་བའི་ཟུར་འདི་ལ་ཅིག་གོ་རྒྱུ་འདི་ལ་ལོ་གཞོན་པས་ག་འདྲ་གནང་གི་རེད་ཟེར། ད་འདི་དྲི་བ་དེ་ཡག་པོ་འདུག་གང་ཡིན་ཟེར་ན། འདི་དེ་རྒྱུ་མཚན་འདི་གལ་ཆེན་པོ་ཞིག་རེད། གང་ཡིན་ཟེར་ན། ཛ་དྲག་བྱེད་དགོས་ཡ་དེ་ད་ལྟ་གོང་མ་རིན་པོ་ཆེ་ཞལ་བཞུགས་པ། ག་རེ་ཟེར་རེད། སྐུ་ཚེ་ཞབས་པད་བརྟན་པ་སྐུ་ན་ག་རེ་ཟེར་རེད། ཅིག་ག་རེ་གནང་ན་ག་པར་ཕེབས་ན་གནང་ཐུབ་པའི་སྐབས་ལ་དེ་ནས་ལོ་གཞོན་པ་དེ་ཚོ་ལ་ཁྲི་པའི་འགན་བཞེས་ཕར་གནང་ནས་ཕར་ག་རེ་ཟེར་ཟབ་སྦྱོང་འདྲ་བོ་ཅིག་སྦྱོང་བརྡར་འདྲ་བོ་ཅིག་དེ་ནས་དཀའ་ངལ་བྱུང་ན་བཀའ་འདྲི་ཞུ་ས། ཉིན་རེ་ཉིན་རེ་གི་ད་ཤུགས་ཆེ་ཆོད་ཀྱི་རེད། ས་སྐྱ་པའི་དེ་ཆབ་སྲིད་ཀྱི་ཐོག་ལ་ཡང་ང་ཚོ་ཆོས་ལུགས་གཞན་དག་ནང་བཞིན་རྒྱ་ཆེན་པོ་ཧང་སང་པོ་རྒྱུ་དང་དཔལ་འབྱོར་དེ་འདྲའི་གི་གང་ང་ཚོ་དེ་དེ་འདྲ་རང་གང་མ་རེད། ད་ས་སྐྱ་པའི་ཡོན་ཏན་གཙོ་བོ་དེ་ག་རེ་ཟེར་རེད། མཐུན་ལམ་རེད། གོང་མ་རིན་པོ་ཆེའི་སྐུ་ཚེ་འདི་ལ་ཡང་ཉམས་ལེན་ག་རེ་ཟེར་རེད་མཐར་ཕྱིན་པ་ཅིག་གནང་ཡ་དེ་བོད་རྒྱ་ཆེ་མི་མང་རྒྱལ་བ་རིན་པོ་ཆེ་དབུས་བྱས་པའི་གི་ལགས་སོ། བླ་མ་པད་མ་དབང་གྲགས་ལགས། ད་ང་ཚོ་ད་ལྟ་ཅིག་དོན་དག་མང་པོ་ཅིག་བགྲོ་གླེང་བྱ་དགོས་ཀྱི་འདུག་ར། ཡིན་ན་ད་ང་ཚོ་དེ་རིང་སྐབས་སུ་བབས་པའི་ལས་རིམ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནིའུ་ཡོག་གི་གྲོང་ཁྱེར་དུ་ཡོད་པའི་དཔལ་ལྡན་ས་སྐྱ་པའི་ཆོས་ཚོགས་ཀྱི་གནས་འཛིན་བླ་མ་བླ་མ་པད་མ་དབང་གྲགས་ལགས་རེད། བླ་མ་པད་མ་དབང་གྲགས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ཟེར། ལགས་སོ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་པཎ་ཆེན་སྐུ་ཕྲེང་བཅུ་པའི་ཡང་སྲིད་རྩད་གཅོད་ཚོགས་པའི་འགོ་ཁྲིད་ཞབས་དྲུང་རིན་པོ་ཆེའི་འཚོ་བཞུགས་ཀྱི་གནས་སྟངས་དང་། དེ་ནས་ཤིན་ཅང་ལ་ཡུ་གུར་པའི་འགོ་ཁྲིད་བསྐོ་གཞག་བྱེད་སྟངས་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།